ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ནི་ཛ་དྲག་གི་གནས་སུ་ཐོན་བསྡད་པ་དེ་ཅི་རེད་ཟེར་ཙང་། ད་ཨ་མི་རི་ཀ་ཁོས་ཤར་དུ་ཨི་རན་ཐོག་ལ་དྲག་རྒོལ་བྱེད་རྒྱུ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་སུ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་སུ་ཐོན་པ་དང་བས་ན། གོང་ཞུས་ལྟར་ཨ་མི་རི་ཀ་ཁོས་ཨི་རན་གི་ཐོག་ལ་ད་དངོས་སུ་ཟེར་ན་མི་འདུག་གང་ལྟར་ཤར་དུ་ཨ་ནི་ཅིག་དྲག་རྒོལ་བྱེད་ཡ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཁོ་གཉིས་བར་དུ་ལས་ད་དམག་འཁྲུག་དངོས་སུ་རྒྱབ་རྒྱུ་དེ་ད་ཉི་མ་30་གྲངས་ཙམ་བརྒྱབ། དེའི་རྗེས་ལ་ད་མེ་འཕེན་མཚམས་འཇོག་ཡིན་ཟེར་བཤད་ནས། དེ་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་ཅིག་དེ་འདྲའི་འགྲོ་བསྡད་པའི་ད་ད་ལྟ་བར་དུ་ལས་ནི་ཅིག་ཉི་མ་ཞེ་པོ་མང་པོ་ཅིག་ཁོ་གཉིས་བར་དུ་ལས། ད་གཙོ་བོ་དེ་མེ་འཕེན་མཚམས་འཇོག་འདི་གི་བརྒྱུད་རིམ་ཁྲོད་ནས་ཨ་ནི་ཁོ་གཉིས་བར་དུ་ད་གྲོས་མོལ་འབྲི་ཐབས་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ། ལྷག་པར་དུ་ད་གྲོས་མོལ་དེ་འདྲ་ཡིན་ན་ད་རྦད་དེ་ད་ཡོངས་སུ་ཀྱི་གྲོས་མཐུན་ཡོང་ལ་ཉེ་བའི་གི་དེ་འདྲ་གི་ཡིན་ཚུལ་བཤད་བསྡད་པའི་གི་གནས་ཚུལ་དེ་འདྲ་སྐོར་སུ་བྱུང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་གནས་སྟངས་གོ་ནི་དེ་ནི་ད་རེས་ཀྱི་དྲག་རྒོལ་དེ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་ད་རེས་ཨ་མི་རི་ཀ་གི་དྲག་རྒོལ་བྱེད་ས་གི་ཨི་རན་གི་ས་ཆ་གི་ནང་འདྲ་རེད་འདུག་ཟེར་ཙམ་པ། ད་ཨི་རན་གི་ས་ཆ་གི་ཆགས་ཚུལ་གི་ངོས་ནས་བཤད་པ་ཡིན་ན། ཨི་རན་གི་ལྷོ་ངོས་སུ་ཡོད་པ་བཅས་ས་ཆ་དེ། དེ་དེ་འདྲ་ཡིན་ན་གཙོ་བོ་ཨི་རན་གི་ལྷོ་ངོས་སུ་ཡོད་པའི་གི་གྲོང་ཆེན་བན་དར་ཨ་བྷ་སི་ལབ་ཡ་དེ་འདྲ་གི་གྲོང་ཆེན་ཅིག་ཡོད་ས་རེད། ད་གྲོང་ཆེན་འདི་འདྲ་ཡིན་ན་ད་ལྟ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་དང་ཐག་ཉེ་ས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་ད་དེ་ནང་ལ་ཡོད་པའི་གི་གྲོང་ཆེན་འདི་ནང་ལོགས་ལ་ཨ་ནི་ཅིག་ད་རེས་ཨ་མི་རི་ཀ་གི་དྲག་རྒོལ་དེ་དངོས་སུ་འགོ་བཙུགས་ནས་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་གི་ཨ་མི་རི་ཀ་གི་ཕ་ནི་གི་དམག་འཁྲུག་དང་འབྲེལ་བའི་གི་ཐད་ཀར་སྟངས་འཛིན་བྱེད་མཁན་དེ་འདྲ་ཡིན་ན་གཙོ་བོ་དེ་སེན་ཀོམ་ལབ་ཡ་འདི་རེད་ནས་དུས། འདི་ཡི་གི་ལས་ཁུངས་ཀྱི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་བཤད་འདུག་ཟེར་ཙམ་པ། ད་རེས་ཁོ་རང་ཚོ་དྲག་རྒོལ་བྱེད་ས་གཙོ་བོ་དྲག་རྒོལ་བྱས་པ་ཡིན་ན། ད་དྲག་རྒོལ་ག་པར་བྱས་མིན་དེ་ལ་དམིགས་གཏད་ཅིག་དགོས་རེད་བ། ཊར་གེ་ཊི་ལབ་ཡ་འདི་འདྲ་ཡིན་ན་གཙོ་བོ་དེ་ས་ཆ་འདི་གི་མངའ་ཁུལ་ལ་ཡོད་པའི་གི་ཨ་ནི་ཅིག་ཨི་རན་དམག་དཔུང་གི། ད་ཨི་རན་དམག་དཔུང་ཟེར་དུས་གཙོ་བོ་དེ་IRGC་ལབ་ཡ་འདི་ཡིན་དུས། འདི་གི་ཨ་ནི་འབར་མདེལ་ཡོད་ས་གི་ད་ས་ཆ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་དང་ཨ་ནི་དེ་བཞིན་གི་ཁོ་རང་ཚོ་གི་མཚོ་གི་ཐོག་ལ་ཨ་ནི་འབར་མདེལ་དེ་འདྲ་འགྲེམས་འཇོག་བྱེད་མཁན་གྱི་གྲུ་གཟིངས་ཡོད་རེད་བ། འོ་ད་དེ་ཚོ་ས་ལ་གཙོ་བོ་ད་རེས་ཀྱི་དྲག་རྒོལ་འདི་དམིགས་གཏད་བྱས་པའི་ཐོག་ནས་རྒྱག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་ད་ལྟ་གནས་ཚུལ་ཧ་ལས་པ་གི་གསར་པ་ཅིག་རེད་ནི་དུས། འདི་གི་ཞིབ་ཕྲ་ཐོན་མེད་པ། དཔེར་ན་ད་འདི་ནང་དྲག་རྒོལ་བྱས་ནས་གཏོར་རྒོལ་ག་རེ་གཏོང་ཡོད་མེད། མི་སུ་སུ་བསད་ཡོད་མེད་ཟེར་གྱི་དེ་ད་རུང་ཐོན་རྒྱུ་རེད་དུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ད་སྔོན་མ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ཐོག་དང་པོ་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་སྐབས་སུ་ལ་ཡིན་ན། ཨ་ནི་དྲག་རྒོལ་བྱས་པ་དེའི་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་དེ་ལ་རེད་མ་གཏོགས་པའི་གི་ཨ་ནི་ཐོག་དང་པོ་ལ་ཡང་ཞིབ་ཕྲ་གི་མི་སུ་སུ་བསད་ཡོད་མེད་ཟེར་གྱི་དེ་ཚོ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་དྲག་རྒོལ་བྱེད་རྒྱུ་དེ་ཚབས་ཆེན་བྱས་ཡོད་པ། བྱེད་ས་དེ་དེ་རང་ལ་བྱས་ཡོད་པ་ཟེར་ལེ་རེད་མ་གཏོགས་པའི་གི་ཨ་ནི་གཏོར་རྒོལ་ཆི་ཟིག་གཏོང་ཡོད་མེད། མི་ག་ཚོད་བསད་ཡོད་མེད་ཟེར་རྒྱུ་དེ་ཚོ་ད་རུང་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་སེན་ཀོམ་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་རང་ཉིད་སྲུང་སྐྱོབ་ཀྱི་དྲག་རྒོལ་ཟེར་ཡ་ཅིག་ཡོད་རེད་བ། ད་དབྱིན་ཇིའི་ནང་ལབ་པ་ཡིན་ན་self defense strike ལབ་ནས་གང་ལྟར་དེ་འདྲ་ཅིག་ཡིན་ཚུལ་བཤད་བསྡད་པ་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ཁོ་རང་ཚོ་ཉེན་སྐྱོབ་བྱེད་ཡག་གི་ཆེད་དུ་དྲག་རྒོལ་ཡིན། དྲག་རྒོལ་བྱེད་ཚུལ་བཤད་པ་དེ་ག་རེ་གི་ཉེན་སྐྱོབ་ཟེར་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན། དེ་ནས་ཨི་རན་གི་འབར་མདེལ་ཞེད་སྣང་ཚ་བོ་དེ་འདྲས། ད་སྔོན་མ་ནས་གནས་ཚུལ་མང་པོ་ནང་ལ་ཐོན་བསྡད་པ་ཅི་རེད་ཟེར་ན། དམག་འཁྲུག་གི་རྗེས་ཨ་ནི་ཁོ་གཉིས་བར་དུ་མེ་འཕེན་མཚམས་འཇོག་ཡིན་ཚུལ་བཤད་བསྡད་པ་འདི་གི་ཁྲོད་ནས་ཨི་རན་གྱིས་འབར་མདེལ་ཞེ་པོ་མང་པོ་ཅིག་བསྐྱར་དུ་བཟོ་སྐྲུན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་རང་བཞིན་གྱི་ཨ་མི་རི་ཀ་གི་ཕ་ནི་གི་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་དཔུང་འདི་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཡིན་པ་ཅིག་བཤད་ཤག་དེ་ནས་གཉིས་པ་དེ་འདྲ་ཡིན་ན་ག་རེ་བཤད་འདུག་ཟེར་ཙམ་པ། ཨ་ནི་གཉིས་པ་དེ་འདྲ་ཡིན་ན། ད་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ། ཨ་ནི་ད་ལྟ་གི་གྲུ་གཟིངས་ཀྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ། གྲུ་གཟིངས་འདི་ཚོ་གི་འབར་མདེལ་དེ་འདྲ་འགྲེམས་འཇོག་བྱེད་རྒྱུ། ད་དེ་ཚོ་ཉེན་ཁ་བཟོ་རྒྱུ། ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། དེའི་གི་རྒྱུ་མཚན་དེ་ནི་སྲུང་སྐྱོབ་རང་གི་ཆེད་དུ། ཨ་ནི་ཁོ་རང་ཚོ་གི་ད་ཉེན་སྐྱོབ་ཆེད་དུ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་ཆེད་དུ་དྲག་རྒོལ་བྱེད་ཡིན་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འདི་འདྲ་ཡིན་ན། ད་ལྟ་ཨི་རན་གྱི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་ སྐད་ཆ་ཅིག་བཤད་འདུག་དེ་བཤད་ཚར་བའི་རྗེས་ལ་གནས་ཚུལ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཆགས། ད་དེ་འདྲ་ཡིན་ན་གཙོ་བོ་ཕྱི་སྲིད་ལས་ཁུངས་ཀྱིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་ད་གྲོས་མོལ་དེ་འདྲ་ཡིན་ན་ཅིག་འགྲོ་བཞིན་པ་ཡར་རྒྱས་གང་འཚམ་འགྲོ་གི་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མཐའ་མའི་གི་ཁོ་གཉིས་ཀྱི་མོས་མཐུན་ཟེར་རྒྱུ་དེ་ངེས་པར་དུ་ཡོང་དགོས་ཡ་ཅིག་ཆོག་གི་མ་རེད་ཟེར་ཡ་ཅིག་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོང་དུས་དེའི་གི་རྣམ་འགྱུར་སྟོན་རྒྱུ་དེ་འདྲ་ཡིན་ན་ད་གྲོས་མོལ་དེ་ངེས་པར་དུ་ཡོང་ཟེར་ཡ་དེ་ཨ་ནི་ཅིག་རྫིས་ཟེར་ཅིག་ཁག་པོ་རེད་བསྡད་པ། བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ཡོང་ཁག་པོ་འདྲ་རེད་བསྡད་པ། རྒྱུ་མཚན་དེ་ད་ཁོང་གཉིས་གཙོ་བོ་འགག་བསྡད་ས་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་དོན་རེད་ནི་དུས། འདི་གི་ཐོག་ནས་བཤད་ན་གཉིས་ཀྱི་ལངས་ཕྱོགས་དང་ལྟ་ཚུལ་ཆ་རྐྱེན་ཡིན་ན་རྦད་དེ་སྦྱོང་ག་ཁ་གཏད་ལྟ་བུ་ཅིག་རེད་མ་གཏོགས་པའི་མཐུན་པའི་གི་ཆ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པའི་གི་རྒྱུ་མཚན་དེ་ནི་མཐའ་མའི་གི་གྲོས་འགྲིག་རྒྱུ་ཟེར་ཡ་ཡོང་རྒྱུ་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཨ་མི་རི་ཀ་གི་དྲག་རྒོལ་དངོས་སུ་བྱེད་རྒྱུ་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་རྒྱལ་ཁབ་དེ་ཚོ་གི་ཐེངས་གཉིས་ཙམ་ཨ་མི་རི་ཀ་ལ་རེ་བ་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད། ཐེངས་དང་པོ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་དྲག་རྒོལ་དངོས་སུ་བྱེད་རྒྱུ་ཐག་བཅད་ཟིན་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དྲག་རྒོལ་ཕར་འགྱངས་བྱེད་རོགས་ཟེར་ནས་ཕར་འགྱངས་གཏོང་ཡོད་པས། དེ་ནས་དེ་བཞིན་གྱི་ཁ་སང་རང་གནས་ཚུལ་ཐོན་བར་ལྟ་བ་ཡིན་ན་གཙོ་བོ་སོ་ཏི་ཨ་ར་པི་ཡ་གིས་འགོ་ཁྲིད་པའི་ཐོག་ནས་ཤར་དུ་ཨ་མི་རི་ཀ་ལ་འབོད་སྐུལ་ཞུས་ཡོད་པའི་གི་དེ་འདྲའི་གནས་ཚུལ་རེད། རྒྱུ་མཚན་དེ་འདྲ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཆི་ཟེར་གི་རེད་གོ་ཅིག་ཆོས་ལུགས་དང་འབྲེལ་བའི་གི་ད་དུས་ཆེན་ཆེན་པོ་ཅིག་འཁེལ་བསྡད་པ་ཞིག་ཉིན་ཕྱི་ཟླ་5་པའི་གི་ཚེས་པ་25་ནས་30་གི་བར་དུ་དེ་བར་དུ་དྲག་རྒོལ་མ་བྱེད་རེད་ཅེས་ཟེར་དེ་འདྲ་གི་འབོད་སྐུལ་ཞུས་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནི་ད་དེ་ཚོ་ལ་མ་ལྟོས་པ་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་དེ་དངོས་སུ་འགོ་བཙུགས་ཡོད་པ། ཨ་ནི་ཌོ་ནལ་ཊམ་ཕ་གིས་ཉེན་བརྡ་ཆེ་ཤོས་གཏོང་བ་དེ་འདྲ་ཡིན་ན་དྲག་རྒོལ་དྲག་རྒོལ་མ་རེད། ད་མོས་མཐུན་ཡོང་ན་ཡོང་ཤེས་ཡོང་རྒྱུ་དང་མ་ཡོང་ན་གཏན་ནས་མི་ཡོང་རྒྱུ་ཟེར་ཡ་གི་དེ་འདྲ་གི་ཉེན་བརྡ་དྲང་མོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ལས་རེད། དེ་ཙམ་མ་ཟད་པའི་གི་སྲིད་དོན་གི་དཔྱད་བརྗོད་པ་མང་པོ་ཅིག་གི་ཡིན་ན་དྲག་རྒོལ་བྱེད་དང་མི་བྱེད་དང་གྲོས་མོལ་གྲོས་མཐུན་ཡོང་དང་མི་ཡོང་གི་ཐོག་ནས་བཤད་ན་དྲག་རྒོལ་བྱེད་རྒྱུ་དེ་བརྒྱ་ཆ་ནས་ཡིན་ན་མང་བ་ཅིག་རེད་མ་གཏོགས་གྲོས་མཐུན་ཡོང་རྒྱུ་ཟེར་ཡ་དེ་ལ་ཨ་ནི་བརྒྱ་ཆ་དེ་ཙམ་ཅིག་ཚད་མཐོན་པོ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡང་ནས་བསྐྱར་དུ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་ཚོ་ཡིན་ན་ཚན་རིག་རྗེས་མཐུད་ཀྱི་རང་བཞིན་གྱི་ཚོད་དཔག་གི་ཐོག་ནས་ད་རེས་ཚོད་དཔག་དེ་དངོས་སུ་ཨ་ནི་ཅིག་ལག་བསྟར་ཟིན་ན་མི་འདུག་གང་ལྟར་དེ་འདྲའི་ཨ་མི་རི་ཀ་གིས་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་འདི་འདྲ་ཡིན་ན་ཨ་ནི་དྲི་བ་ཅིག་ཅི་ཆགས་ཡོད་རེད་ཟེར་ན། ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དེ་སྔོན་ཁོ་རང་ཚོ་ཨ་མི་རི་ཀ་དང་ཨི་རན་གཉིས་བར་དུ་གྲོས་མོལ་འགྲོ་བཞིན་པའི་གི་སྒང་ཡིན་ཚུལ་དེ་འདྲ་བཤད་བསྡད་པའི་གི་ཁྲོད་ནས་ཨ་ནི་དྲག་རྒོལ་བྱས་པ་དེ་འདྲ་ཅིག་ཡིན་དུས། དེ་ད་རེས་དེ་དེ་བཞིན་གྱི་གནས་ཚུལ་སྤྱི་པ་གི་ཐོག་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དཔེར་ན་ཆ་བཞག་ན་ད་ལྟ་ཨ་ནི་ཅིག་ཨི་རན་གྱི་སྐུ་ཚབ་དེ་ཚོ་ཁ་ཐར་རྒྱལ་ཁབ་ནང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ཁོ་གཉིས་བར་དུ་གྲོས་མོལ་འགྲོ་བཞིན་པ་དེ་གྲོས་མོལ་དེ་འདྲ་ཡིན་ན་ཐད་ཀར་མ་ཡིན་པ་ཐད་ཀར་མ་ཡིན་པའི་གི་གྲོས་མོལ་ཟེར་ཡ་ཅིག་རེད་བ། དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ཁོ་རང་ཚོ་གི་ད་གྲོས་མོལ་བྱེད་མཁན་གྱི་མི་དེ་ཚོ་ཁ་ཐར་རྒྱལ་ཁབ་ནས་ཡོད་པ་གྲོས་མོལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་གྱི་འོག་ནས་ཨ་ནི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་སྔོན་མ་ནང་བཞིན་གྱི་གཅིག་པ་གཅིག་རྐྱང་བྱས་ཡོང་དུས། ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཨ་མི་རི་ཀ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཡིད་ཆེས་ཀྱི་ཐོག་ནས་ཡིན་ན་རེད། དེ་ནས་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཤད་ན་རེད། རང་བཞིན་གྱི་འགལ་བ་ཆེན་པོ་ཅིག་ཡིན་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི། འོ་དེ་འདྲ་ཡིན་འདུག་ཆེ།